རྣམ་པ་ལྷན་རྒྱས་ལ་བཀྲ་ཤིས་བདེ་ལེགས། ཁོང་གཉིས་ཀ་དམག་མི་ནང་གི་ལས་དང་པོ་བ་རེད། དམག་མི་ནང་ལ་ཆ་བཞག་པ་ཡིན་ན། ཁང་པ་གཙང་སྦྲ་བྱེད་ཡ་དེ་ལས་དང་པོ་བ་གི་ལས་ཀ་རེད། དེ་རིང་ངས་ཐ་སྙད་འདི་སྦྱངས་ཡིན། ལས་དང་པོ་བ། དྲ་ལམ་ནས་ལེན་པའི་དཔེ་བརྗོད། ལས་དང་པོ་བ་ལ་གོམས་འདྲིས་མེད། ཡུན་རིང་བྱས་ན་གོམས་འདྲིས་ཐོན་ཡོང་། ཁོང་ནི་ནང་ཆོས་ཀྱི་ཐད་ནས་ལས་དང་པོ་བ་རེད། ལས་དང་པོ་བ་རྣམས་ཀློག་པ་དང་མགོ་རྨོངས་ཀྱི་ལམ་དུ་ཁྲིད་པ། ངས་སོ་སོར་བྲིས་པའི་དཔེ་བརྗོད། ནང་ཆོས་ཀྱི་ལས་དང་པོ་བས་རྒྱ་ཆེ་བའི་ནང་ཆོས་ཀྱི་ནང་ནས་རང་དགར་གང་བྱུང་གི་བརྗོད་གཞི་བདམས་ནས་སྦྱངས་པ་ཡིན་ན། དཀའ་ངལ་འཕྲད་ངེས་པ་མ་ཟད། དུས་ཚོད་མང་པོ་འཕྲོ་བརླག་འགྲོ་གི་རེད། ལས་དང་པོ་བ་ཡིན་ན། ཉམས་མྱོང་ཡོད་མཁན་ཚོ་ལ་ལམ་སྟོན་མང་ཙམ་ཞུ་དགོས་རེད། ལགས་སོ། གལ་སྲིད་ནོར་འཁྲུལ་འདྲ་ཤོར་བ་ཡིན་ན། འཛེམ་ཟོན་མ་བྱེད་པར་ང་ལ་ཞུ་དག་གནང་རོགས་བྱེད། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།